ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་20་དང་ཕྱི་ལོ་2021་ལོའི་ཟླ་བ་4པའི་ཚེས་2། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། ད་རིང་སྤྱི་ཟླ་4པའི་ཚེས་2་རེས་གཟའ་པ་སངས་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ལམ་ཐད་གཏོང་བརྒྱུད་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་སྦལ་ཏིག་མཚོ་རྒྱུད་རྒྱལ་ཁབ་ལ་ཏི་ཝི་ཡ་དང་ལི་ཐུ་ཝེ་ནི་ཡ་སོགས་ཀྱི་གྲོས་ཚོགས་འཐུས་མི་དང་ལ་ཏི་ཝི་ཡ་བོད་དོན་རྒྱབ་སྐྱོར་ཚོགས་པ། ས་གནས་གྲོང་སྡེའི་དཔོན་རིགས་དང་ལས་ཀྱི་སྣེ་མོ་བ་སོགས་དང་ལྷན་དུ་ད་ལྟ་དང་མ་འོངས་པའི་ཡ་རབས་དང་སྤྱོད་བཟང་ཉམས་ལེན་སྐོར་བཀའ་སློབ་དང་དྲི་བར་དྲིས་ལན་མཛད་ཡོད་པ་རེད། མི་སྣ་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཏུ་གཙོ་བོར་བཟང་སྤྱོད་དང་ཚུལ་ཁྲིམས་དེ་ཆོས་ལུགས་དང་འབྲེལ་ནས་བཤད་སྐབས་དད་པ་དང་འབྲེལ་ནས་ཡོང་གི་ཡོད་པ་དང་། འོན་ཀྱང་མགོན་པོ་གང་ཉིད་མཆོག་ནས་རྒྱུན་ལྡན་ཚུལ་ཁྲིམས་དང་བཟང་སྤྱོད་སྐོར་བཀའ་སློབ་སྩལ་སྐབས་རྒྱ་གར་གནའ་རབས་ཀྱི་ཆོས་ལུགས་ལ་ལྟོས་མེད་རིས་མེད་ཀྱི་བཟང་སྤྱོད་སྒོ་ནས་གསུང་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། འཛམ་གླིང་སྟེང་མི་ཐེར་འབུམ་7་ལྷག་ཙམ་ཡོད་པ་དེ་དག་གོ་ལ་འདིར་མཉམ་དུ་བསྡད་ཡོད་པ་ཡིན། འདས་པའི་མིའི་ལོ་རྒྱུས་ནང་འཚེ་བའི་བྱ་སྤྱོད་མང་དག་སྤེལ་བ་མ་ཟད། དངུལ་དང་དུས་ཚོད་མང་པོ་ཞིག་གོ་མཚོན་ལ་སོགས་པ་བཟོ་ཆེད་དུ་བེད་སྤྱོད་བཏང་ཡོད། ད་ཆ་དམག་འཁྲུག་གི་དུས་ཚོད་ཡོལ་ཟིན་པ་རེད། དེར་བརྟེན་འདོད་ཀྱང་རུང་མ་འདོད་ཀྱང་རུང་གོ་ལ་འདིར་འགྲོ་བ་མི་ཚང་མ་མཉམ་དུ་སྡོད་དགོས་པར་བརྟེན། ཚོགས་པ་གཅིག་གྱུར་གྱི་འདུ་ཤེས་དང་མི་གཅིག་གྱུར་གྱི་འདུ་ཤེས་བཅང་དགོས་པ་དང་། ད་ནང་བཞིན་འཛམ་གླིང་ཞི་བདེ་འགན་འཁུར་བླང་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཞིང་། འཛམ་གླིང་ཞི་བདེ་བསྐྲུན་རྒྱུར་སྐབས་རེ་རྒྱལ་ཁབ་ཆུང་བ་ཚོར་ནུས་པ་ཡག་པོ་ཡོད་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། Now we 7 billion human beings must live together happily. No need to weapon. No must change the concept of war, fighting, killing. So now we really need, at the practical level also, you see, we need a peaceful world on the basis of concept oneness of 7 billion human beings. So, I believe the Latvian brothers, sisters, you see, you also have a great potential make a contribution regarding promotion of oneness of 7 billion human beings and live together and a sense of brotherhood, sisterhood. བཀའ་སློབ་སྩལ་གྲུབ་རྗེས་ཚོགས་ཞུགས་གྲོས་ཚོགས་འཐུས་མི་དང་གྲོང་སྡེའི་དཔོན་རིགས། ཆོས་དཔོན་སོགས་མི་སྣ་དེ་དག་ནས་ཏོག་དབྱིབས་གཉན་རིམས་ལས་བསླབ་བྱ་གང་བྱུང་ཚུལ་དང་བཟང་སྤྱོད་སློབ་ཁྲིད། མི་ཚེའི་དགོས་དམིགས་བཅས་དང་འབྲེལ་བའི་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་ཟབ་ཅིང་རྒྱས་པ་སྩལ་ཡོད་པ་རེད། མཛད་རིམ་གྱི་མཇུག་ཏུ་ལ་ཏི་ཝི་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨུལ་དིས་བུ་ཏུ་རི་ཀིས་མཆོག་གིས་ཐུགས་རྗེ་ཆེ་ཞུ་ཡི་གསུང་བཤད་གནང་བ་དང་། སྐབས་དེར་ཁོང་གིས་ཁོང་ཚོར་ཡང་བོད་མི་བཞིན་དཀའ་ངལ་འཕྲད་མྱོང་ཡོད་པ་སོང་ཙང་བོད་ཀྱི་འཐབ་རྩོད་ཐོག་མུ་མཐུད་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་དང་། བོད་ཀྱི་དཀའ་རྙོག་མགྱོགས་མྱུར་སེལ་ཐུབ་པའི་རེ་བ་ཡོད་ཅེས་སྙན་སེང་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་འཐུས་མི་ཁོང་ནས་བོད་དོན་ཐོག་སེམས་ཁུར་ཆེན་པོས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུས་གསུངས་ཤིང་། དེ་སྔ་བོད་ལ་ནང་ཆོས་དང་བོད་ཀྱི་སྐད་ཡིག་དར་ཚུལ་སྐོར་དང་། བོད་བརྒྱུད་ནང་བསྟན་ལས་ཚད་མ་རིག་པའི་ཁྱད་ཆོས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་དགོས་པའི་གལ་གནད་ལ་གཞིགས་ནས་ཁྱེད་ཚོས་དེའི་ཐོག་ཐུགས་ཁུར་བཞེས་དགོས་པའི་བཀའ་སློབ་སོགས་སྩལ་ཡོད་པ་རེད། ཡང་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡའི་གཙུག་ལག་སློབ་གཉེར་ཁང་ལྔ་ཡི་སློབ་ཕྲུག་རྣམས་ལ་འགྱུར་ལྡོག་དུས་རིམ་ཁྲོད་ཀྱི་ང་ཚོའི་འཛམ་གླིང་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་དྲི་བར་དྲིས་ལན་བཀའ་ལན་སྩལ་ཡོད་པ་རེད། བཀའ་སློབ་ཏུ་གཙོ་བོ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་དང་། འགྲོ་བ་མི་ཚང་མས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པར། ཕན་ཚུན་རྒྱལ་ཁབ་ཀྱི་དབྱེ་འབྱེད་དང་། ད་ནང་བཞིན་ཆོས་ལུགས། རིག་གཞུང་བཅས་ཀྱི་ཁྱད་པར་དེ་དག་རིམ་པ་གཉིས་པར་བརྩིས་ཏེ། གལ་ཆེ་ཤོས་གཅིག་གྱུར་གྱི་འདུ་ཤེས་དང་འཛམ་གླིང་ཞི་བདེ་བསྐྲུན་རྒྱུ་དེ་ཡིན་སྐོར་བཀའ་སྩལ་ཞིང་། ར་ཤི་ཡ་རྒྱལ་ཁབ་ཆེན་པོ་དེར་ཡང་འཛམ་གླིང་ཞི་བདེ་བསྐྲུན་རྒྱུར་ནུས་པ་ལྡན་ཡོད་པ་བཅས་ཀྱི་བཀའ་སློབ་སྩལ་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Center for Democracy, Pluralism and Human Rights ལྟེ་གནས་ཁང་གིས་འདོན་སྤེལ་གནང་བའི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བདུན་གྱི་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གྱི་སྙན་ཐོ་དེ་དབུ་འབྱེད་གནང་ཡོད་པ་རེད། དེ་ཡང་ལྟེ་གནས་ཁང་གི་འགན་འཛིན་མཆོག་གིས་གསུངས་དོན་ལ། སྙན་ཐོ་དེ་ནི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་བདུན་གྱི་ནང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་བློ་གཟུ་བོར་གནས་ནས་དཔྱད་ཞིབ་གནང་བ་ཞིག་ཡིན་པ་གསུངས་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་Human Rights Watch ནས་2021་ལོར་འདོན་སྤེལ་གནང་བའི་ལོ་འཁོར་སྙན་ཐོའི་ནང་། འཛམ་གླིང་ཁྱོན་ཡོངས་ནས་བོད་དང་སི་རི་ཡ་གཉིས་པོ་ནི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཆེས་སྡུག་ཤོས་ཡིན་པ་གསལ་སྟོན་གནང་ཡོད་སྐོར་དང་། རྒྱ་ནག་གི་ཐབས་ཇུས་འཛིན་སྟངས་སྐོར་བཤད་པར། དང་ཐོག་བོད་སྐོར་ཤེས་རྟོགས་དགོས་པ་གསུངས་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡི་ལི་Center for Democracy, Pluralism and Human Rights ལྟེ་གནས་ཁང་གི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་གནང་བ་དང་དུས་མཚུངས། གཙུག་ལག་སློབ་ཁང་ཁག་སྤྱི་དང་ལྷག་པར་དུ་རྒྱ་གར་རང་གི་ཁེ་ཕན་དང་འབྲེལ། རྒྱ་གར་གཞོན་སྐྱེས་མི་རབས་ཚོའི་ཁྲོད་ལ་བོད་དོན་དང་འབྲེལ་བའི་ཤེས་བྱ་དེའི་ཐོག་གོ་རྟོགས་ཆེ་ཙམ་སྤེལ་ཐབས་གནང་དགོས་པའི་འབོད་སྐུལ་གནང་འདུག། འགྲོ་བ་མིའི་ཐོབ་ཐང་སྙན་ཐོ་དབུ་འབྱེད་མཛད་སྒོའི་ཐོག་ཕྱི་ནང་གི་མཁས་དབང་ཁག་ཅིག་དང་ད་ག་ནང་བཞིན་ལྡི་ལི་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་དང་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་སོགས་མཉམ་ཞུགས་གནང་འདུག། སྤྱིར་ལྟེ་གནས་ཁང་དེ་ནི་རྒྱ་གར་རྒྱལ་ཡོངས་ནང་གཙུག་ལག་སློབ་གཉེར་ཁང་འདྲ་མིན་ནས་ཡིན་པའི་དགེ་སློབ་དང་ཁྲིམས་ལུགས་རིག་པའི་མཁས་དབང་ད་ག་ནང་བཞིན་སྤྱི་ཚོགས་དང་ཞབས་པ་ཁག་ཅིག་ལས་གྲུབ་པའི་སྒྲིག་འཛུགས་ཤིག་ཡིན་པ་དང་། རྒྱལ་ཕྱི་ནང་གཉིས་སུ་འགྲོ་བ་མིའི་ཐོབ་ཐང་འདྲ་མཉམ་གྱི་ནུས་པ་གོང་མཐོར་གཏོང་རྒྱུའི་ཆེད་དུ་ཕྱག་ལས་གནང་བཞིན་པ་ཞིག་རེད་འདུག། ཨ་རིའི་ཕྱི་སྲིད་ལས་ཁང་ནས་འཛམ་གླིང་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་གང་འདྲ་ཆགས་ཡོད་མེད་ཐད་ལོ་རེར་ཐེངས་རེར་སྙན་ཐོ་འདོན་སྤེལ་གནང་གི་ཡོད་པ་བཞིན། ཉེ་དུས་ཕྱི་ཚེས་30་ཉིན་ཕྱི་ལོ་2020་ལོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་སྙན་ཐོ་བཏོན་གནང་ཡོད་པ་རེད། དེ་ཡང་འདི་གར་ཨ་རི་སྐུ་ཚབ་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་། ངལ་རྩོལ་བཅས་ཀྱི་འབྲེལ་ཡོད་ལས་ཁུངས་ཀྱི་གོ་སྒྲིག་ཐོག་ཨ་རིའི་ངོས་ནས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྙན་ཐོ་ཞིག་འདོན་སྤེལ་གནང་བ་དང་། གནས་ཚུལ་བཟང་བ་ཞིག་ལ་ད་ལན་སྙན་ཐོའི་ནང་བོད་དང་འབྲེལ་བའི་སྡེ་ཚན་དེའི་ཐོག་བོད་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཟེར་བའི་ཐ་སྙད་དེ་བེད་སྤྱོད་བཏང་མེད་པ་རེད། གནད་འགག་ལྡན་པའི་ཚིག་བརྗོད་དེ་བེད་སྤྱོད་བཏང་ཕྱོགས་འདིའི་ཐད་བོད་མིའི་སྒྲིག་འཛུགས་ནས་འདས་པའི་དུས་ཡུན་ནང་ཡང་ཡང་ཞུ་གཏུག་གནང་ཡོད་པ་གསུངས་ཤིང་། ཨ་རིའི་སྐུ་ཚབ་དོན་ཁང་ནས་གལ་ཆེའི་ཚིག་བརྗོད་བསྒྱུར་བཅོས་འདི་ལ་དགའ་བསུ་གནང་འདུག། ཡང་ལོ་འཁོར་སྙན་ཐོའི་ནང་རྒྱ་ནག་དང་འབྲེལ་བའི་ཚན་པའི་ནང་འགྲོ་བ་མིའི་ཐོབ་ཐང་ལག་བསྟར་བྱེད་ཕྱོགས་ཀྱི་གནད་དོན་དང་འབྲེལ་ཀྲམ་སྲིད་གཞུང་གིས་རྒྱ་ནག་དམར་ཤོག་སྲིད་གཞུང་ནས་མི་རིགས་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་འཛིན་ཡོད་སྐོར་སོགས་གསལ་སྟོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གི་གུ་ཡངས་དམངས་གཙོ་ཆབ་སྲིད་ཚོགས་པའི་སྤྱི་ཁྱབ་ལས་ཁུངས་སུ་ཆེད་བཅར་གྱིས། ཆབ་སྲིད་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱིའི་སྐོར་འགྲེལ་བརྗོད་གནང་འདུག། དེ་ཡང་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ས་ཁུལ་གང་སར་ཉེན་རྟོག་ལས་ཁུངས་མང་དག་ཞིག་བཙུགས་ཏེ། བོད་མིར་དྲག་གནོན་དང་དམ་དྲག་བྱེད་བཞིན་ཡོད་སྐོར་གསུངས་ཤིང་། ཕྱི་ལོ་2015་ལོར་བོད་མི་ཤུར་མོ་ལགས་ཀྱིས་རང་ལུས་མེར་སྲེག་གནང་བའི་གནས་ཚུལ་དེ་བཞིན་ལོ་ལྔ་རྗེས་སུ་གཞི་ནས་ཕྱིར་བསྒྲགས་བྱུང་ཡོད་སྐོར་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་མི་རྣམས་འཛིན་བཟུང་བཀག་སྐྱིལ་དང་། བཙོན་འོག་ཏུ་རྡུང་རྡེག་མནར་གཅོད་བཏང་བའི་འདས་གྲོངས་སུ་གྱུར་པ་སོགས་གསུངས་འདུག། སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མི་དང་ཆབ་སྲིད་ཚོགས་པའི་ཕྱི་སྲིད་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ས་ཏོ་མ་ས་ཧི་ས་ལགས་ཀྱིས་གུ་ཡངས་དམངས་གཙོ་ཚོགས་པའི་སྤྱི་ཁྱབ་ལས་ཁུངས་སུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ནས་བོད་དོན་སྐོར་ངོ་སྤྲོད་གསུང་བཤད་གནང་བ་ད་ལན་ཐེངས་དང་པོ་ཆགས་ཀྱི་ཡོད་སྐོར་གསུངས་པ་དང་སྦྲགས། ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་སྐོར་མཁྱེན་རྟོགས་ཡོང་ངེས་དང་། ལྷག་པར་དུ་བོད་དོན་རྒྱབ་སྐྱོར་ཐད་ལས་འགུལ་སྤེལ་ཕྱོགས་ལ་ཡང་ཕན་ཐོགས་ཡོད་པ་གསུངས་འདུག། རྒྱ་ནག་གཞུང་གི་བདེ་སྲུང་བློན་ཆེན་ཝེ་ཧྥང་ཧ་ཧང་ག་རིའི་རྒྱལ་ས་བུ་ད་པེས་ཀྱི་རྫོང་དང་པོར་སླེབས་འབྱོར་བྱུང་སྐབས། བུ་ད་པེས་གྲོང་སྡེའི་སྤྱི་ཁྱབ་གཞོན་པ་སྐུ་ཞབས་ཧྥ་རན་སེ་ལགས་ཀྱིས་གྲོང་སྡེའི་ཚོགས་ཁང་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལམ་ནས་ངོ་རྒོལ་ཤུགས་ཆེ་གནང་འདུག། ཧང་ག་རི་གཞུང་ནས་རྒྱ་ནག་གཞུང་གི་བདེ་སྲུང་བློན་ཆེན་ཕེབས་བསུའི་སྣེ་ལེན་ཞུས་པར་བུ་ད་པེས་གྲོང་སྡེའི་སྤྱི་ཁྱབ་པ་གཞོན་པ་སྐུ་ཞབས་ཧྥ་རན་སེ་ལགས་ཀྱིས་བློ་ཕམ་བྱུང་བ་གསུངས་ཤིང་། རྒྱལ་ཁབ་སུ་གང་ནས་རྒྱ་ནག་དམར་ཤོག་སྲིད་གཞུང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་བྱ་སྤྱོད་དེ་སྣང་མེད་དུ་འཇོག་ཐབས་མེད་པ་གསུངས་པ་མ་ཟད། ཧང་ག་རི་གཞུང་ནས་རྒྱ་ནག་མཐུན་གྲོགས་བྱས་པ་ལས་ངོ་རྒོལ་གནང་དགོས་སྐོར་སོགས་གསུངས་འདུག། གཞི་རྩའི་བུ་ད་པེས་གྲོང་སྡེའི་སྤྱི་ཁྱབ་གཞོན་པ་སྐུ་ཞབས་ཧྥ་རན་སེ་ཁོང་ཕྱི་ལོ་2013་ལོར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་མྱོང་ཡོད་པ་དང་། ཁོང་ལ་བོད་ཀྱི་རིག་གཞུང་དང་ལོ་རྒྱུས་ད་ག་ནང་བཞིན་རྒྱ་ནག་དམར་ཤོག་སྲིད་གཞུང་ནས་བོད་མིར་གདུག་རྩུབ་མནར་གཅོད་ཇི་ཙམ་གཏོང་བཞིན་པའི་ཐད་གོ་རྟོགས་བྱུང་རྗེས་བོད་མིར་ཤ་ཚ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་དྲག་པོ་སྐྱེས་པ་ཞིག་ཡིན་པ་རེད། མཚམས་འདི་ནས་འདས་པའི་བདུན་ཕྲག་གཅིག་ནང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།